ཁྱེད་ཀྱི་མི་རིགས་ཆི། ཁོང་གི་བོད་རིགས་དེ་ཡིན། ཡ་ཡ་ཡ། དོ་ཡག་ཁྱོད་དེ་ཆེ་དེ་ད་ཁྱོད་ལས་ཁ་རྒྱོ་ཨ། ཁྱོད་བོད་རིགས་ཡིན་དོ་དགོས་ལུགས་ཀྱི་རྒྱུ་མཚན་ཅང་རེད། བོད་སྐད་དང་བོད་ཡིག་འགྲོ་ཤེས་ལེ། ཡ། དུ་མེད་ཁ་དུ་མ། བོད་ཡིག་ལ་བས་ན་དབྱེ་བ་ག་ཚོད་ཡོད་རེད། དབྱེ་བ་གཉིས། གཉིས་ཡོད་རེད་ནོ། གཉིས་ག་རེ་རེད་ལེ། དབྱངས་དང་གསལ་བྱེད། དབྱངས་དང་གསལ་བྱེད། ཡ། ཡ། ཨ་ནི་ཆུང་ལེ། ཁྱོད་ལན་རྒྱབ་ཤོག་ཨ། དབྱངས་ག་ཚོད་ཡོད་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཡ། ཡ། འོ་དེ་ནི་ཐོག་ཡོང་། གསལ་བྱེད་ལ་གྲངས་ཀ་ག་ཚོད་ཡོད་རེད། གྲངས་ཀ་30། 30་དེ་ག་རེ་རེད་ཡ། ཁྱོད་ཡིན་གོ་ཆེ་ལེ། ཀ་ཁ་ག་ང་ཞ་ཇ་ཞ་ཉ་ད་ཐ་ད་ན་པ་ཕ་བ་མ་ད་ཚ་ཚ་བ་ཤ་ས་འ་ཡ་ར་ལ་ཤ་ས་ཅ་དེ། ཧ་ཨ་འོ་མ་ནོ། ཡ་ཡ་ཡ། ཧ་ཨ་འོ་རེད་ཟེར་འོ་མ། ཨོ་རེད། ཨོ་རེད། ཡ་ཡ། ཡ། ཡ། ད་ལ་འོང་དུ་ཡོང་། སྔོན་འཇུག་ལྔ་ག་རེ་རེད། ད་ལྟ་བ་མ་འ། སྔོན་འཇུག་ལྔ། ད་ལྟ་བ་མ་འ། ཡ། ཡ་ཡོང་དེ་འདི་ཚོ་ཡིན་འོང་། རྗེས་འཇུག་ག་ཚོད་ཡོད་རེད། 10། ག་རེ་10་རེད། ག་ག་ད་ན་བ་མ་ར་ལ་ས་རྗེས་འཇུག་10། ཡ། ཡ་ཡ། ཁྱིམ་ཚང་ཡོང་། མགོ་སྐྱེས་ག་ཚོད་ཡོད་རེད། གཉིས། གསུམ། གསུམ་བ། ག་རེ་གསུམ་དེ་རེད། ར་མགོ་ལ་མགོ་ས་མགོ། ཡ། ཡ། ད་ལ་འོང་དུ་ཡིན་ཡོང་། ལ་མགོ་གཅིག་མེད་ར་མགོ་གཅིག་ཐོབ་རེད། ད་12། ཡ། ཡོང་དེ་དེ་ཐོབ་ཡོང་། ར། ལ་མགོ་གཅིག་ཐོབ་རེད། ལ་མགོ་གཅིག་ཡོད་རེད། ཡ། ཁྱིམ་ཚང་ཡོང་། ས་མགོ་གཅིག་ཐོབ་རེད། གཅིག་ཙམ་ཡོད་རེད། ཡ་ཡ། དེ་ནས་ཡང་ཁྱིམ་ཚང་ངས་ཏིག་དྲ་བ་ཆོ། མགོ་སྐྱེས་རྫོགས་དགོས་ལུགས་རྒྱུ་མཚན་ཅི་རེད། མགོ་སྐྱེས་རྫོགས་དགོས་ལུགས་ཡི་གེ་མི་ཡིག་མགོ་ལ་རྒྱག་གི། ཡ། ཡ། ཡོང་དེ་འདི་ཚོ་ཡིན་བ། འདོགས་སྐྱེས་རྫོགས་དགོས་པའི་རྒྱུ་མཚན་ཅི་རེད། མི་ཡིག་གཞུག་ལ་རྒྱག་གི། གཞུག་རྫོགས་དུ་མེད་ཞབས་རྫོགས་ལེ། འདོགས་སྐྱེས་ལ་བས་ན་དབྱེ་བ་ག་ཚོད་རེད། ཡ་ཆུ་ཡིན། ཡོང་དེ་འདི་ཚོ་ཡིན། འདོགས་སྐྱེས་ཡ། འདི་བཞི་རེད་ཡ། ཡ། ག་རེ་བཞི་དེ་རེད། ཡ་བཏགས་ར་བཏགས་ལ་བཏགས་དེ་ནས་བ་རྫོགས། ཡ། ཡ་ད་ལ་འོང་དུ་ཡིན་ཡ། འདོགས་སྐྱེས་ནང་ནས་ཡ་བཏགས་གྲངས་ཀ་ཐོབ་རེད། འདི། ཡ། ཡོང་དེ་འདི་ཚོ་ཡིན། ར་བཏགས་ལ་ག་ཚོད་ཡོད་རེད། ར་བཏགས་13། ཡ། ཡ་ཁྱིམ་མི་ཚང་མ་ཡིན། ལ་བཏགས་ཐོབ་རེད། ལ་བཏགས་ཀྱི་ཐོབ་རེད། དྲུག། ཡ། ཡ་བ་རྫོགས་ཀྱི་ག་ཚོད་ཡོད་རེད། ད་ལ་འོང་དུ་ཡིན། བ་རྫོགས་ཀྱི་12། 16། 16་བ། ཨོ། ཡ་དེ་ཅི། ཡ་ཡ་ཡ། དེ་ནས་ད་བོད་ཡིག་དེ་སུས་གསར་གཏོད་པ་རེད། སྟོན་པ་གཤེན་རབ། སྟོན་པ་གཤེན་རབ་མི་བོ། ཡ་ཁེར་དེ་ཙིག་ད། སྟོན་པ་གཤེན་རབ་མི་བོ་རྫོགས་ཀྱི་དེ། ག་རེ་རེད། གཡུང་དྲུང་བོན་གྱི་བསྟན་པ་གསར་གཏོད་ཀྱི། གཡུང་དྲུང་བོན་གྱི་བསྟན་པ་འདི་སྲོལ་གཏོད་མཁན། གཡུང་དྲུང་བོན་གྱི་བསྟན་པ་འདི་སྲོལ་གཏོད་ན་མི་ལོ་ག་ཚོད་ཕྱིན་ཡོད་རེད། མི་ལོ་7840། 40་ཟེར། ཏག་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 ཡ་ཡ་ཡ། ཡ་ད་ངས་སང་ཉིན་དྲང་བྱེད་ཀྱི་དེ་ནས་དེ་རིང་དེ་ཙམ་ཡིན།